ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་8དང་། ཕྱི་ལོ་2024ལོའི་ཟླ་བ་10པའི་ཚེས་10རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་ནེ་དར་ལེན་སི་ནང་ཕེབས་འབྱོར་བྱུང་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་19འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། སྐབས་17པའི་བོད་མི་མང་སྤྱི་འཐུས་རྒྱུན་ལས་འཕོ་ལས་གནང་བའི་སྐོར། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་། སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ཤྲི་ན་གར་དང་ཀར་གིལ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། རྩིས་ཞིབ་ལས་བྱེད་གསར་བསྐོ་རྣམ་པར་རྩིས་ཞིབ་ལམ་སྟོན་མ་དེབ་དང་སྒྲིག་གཞི་ཁག་གི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་རེས་གཟའ་ལྷག་པའི་ཉིན་ནེ་དར་ལེན་སི་དུ་ཕེབས་འབྱོར་བྱུང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་སུད་སི་གྲོང་ཁྱེར་ཛུ་རིག་ནང་དུ་ཛུ་རིག་གི་གློག་བརྙན་དུས་སྟོན་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་བརྙན་ཆུང་གློག་བརྙན་Wisdom of Happiness བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་གློག་བརྙན་གཟིགས་འབུལ་གྱི་མཛད་སྒོར་ཕེབས་ཞུགས་གཙོ་བོར་བྱས་པའི་ཡུལ་དེ་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་ས་གནས་བོད་མིའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་སོགས་དང་མཇལ་འཕྲད་སོགས་ལེགས་པར་གྲུབ་སྟེ། ཁ་སང་ཕྱི་ཚེས་9རེས་གཟའ་ལྷག་པའི་ཉིན་ནེ་དར་ལེན་སི་ནང་ཕེབས་འབྱོར་བྱུང་ཞིང་། སྐབས་དེར་གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་གཙོས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ས་གནས་བོད་མིའི་ཚོགས་པ་ཁག་གི་ལས་སྣེ་སྐུ་ཚབ་རྣམ་པ་དང་ནང་བཞིན་ས་གནས་བོད་མི་རྣམས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ཁ་སང་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ནེ་དར་ལེན་སི་གྲོས་ཚོགས་སུ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་བསམ་ཚུལ་བསྟི་གནས་ཁང་གི་ཉམས་ཞིབ་པ་སོགས་སོ་སོར་མཇལ་མོལ་གནང་ཡོད་ལ། ནེ་དར་ལེན་སི་གི་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་སྐུ་ཞབས་ཝིམ་གྷི་རིட்ஸ்་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། གཞི་རྩའི་ཉེ་ལམ་སྐུ་ཞབས་ཝིམ་གྷི་རིட்ས་མཆོག་གིས་བོད་ཁམས་སྡེ་དགེ་ནང་གི་ཡ་ང་བའི་ཛ་དྲག་གནས་སྟངས་ལ་ཐུགས་འཚབ་བསྟན་པ་མ་ཟད། རྒྱ་ནག་གཞུང་ནས་བོད་མི་ཞི་རྒོལ་བ་རྣམས་གློད་གྲོལ་གཏོང་དགོས་པའི་སྐུལ་འདེད་བཏང་ཡོད་པ་རེད། ད་རིང་ཕྱི་ཚེས་10རེས་གཟའ་ཕུར་བུའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ལུག་ཛམ་བྷག་ཏུ་ཕེབས་འབྱོར་བྱུང་འདུག་ད་རིང་སྤྱི་ཟླ་10པའི་ཚེས་10རེས་གཟའ་ཕུར་བུའི་ཉིན་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་19འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་གངས་སྐྱིད་སམ་བྷོ་ཊ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་དབུས་པའི་སློབ་གྲྭའི་དགེ་ཆེ་བསྟན་འཛིན་ཆོས་སྒྲོན་ལགས་དང་དགེ་ལས་སློབ་ཕྲུག་རྣམ་པ། དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་འབྲེལ་ཡོད་ཕ་མ་རྣམ་པ་ལྷན་འཛོམས་ཀྱིས་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་19འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དགེ་ལས་སློབ་ཕྲུག་རྣམས་ལ་འཚམས་འདྲི་དང་སྦྲགས། དེང་གི་ཆར་སློབ་གྲྭའི་ནང་ལ་སེམས་ངལ་དང་ཤེས་ཚད། ཀློག་རྩལ་ཞན་པའི་སློབ་ཕྲུག་མང་དུ་འགྲོ་བཞིན་ཡོད་པར་སེམས་འཚབ་དང་སྦྲགས། ཕ་མ་རྣམས་ནས་དེར་སྔོན་ཚུད་ནས་ངོས་འཛིན་གྱིས་ཐུགས་སྣང་དགོས་པའི་ལམ་སྟོན་གནང་སོང་ལ། སློབ་མ་རྣམ་པས་སློབ་སྦྱོང་ཡོད་པ་ཙམ་མ་ཡིན་པར་བཟང་སྤྱོད་ལྡན་པ་ཞིག་དགོས་གལ་སྐོར་ལ་ལམ་སྟོན་གནང་ཡོད་པ་རེད། ད་དེང་སང་དཀའ་ངལ་ཆེ་ཤོས་ཅིག་ག་རེ་ཐུག་འདུག་ཟེར་ན། སློབ་གྲྭའི་གྲངས་འབོར་གྱི་སློབ་ཕྲུག་གི་གྲངས་འབོར་བརྩིས་པ་ཕྲུ་གུ་1597ལ་ཕྲུ་གུ་གཞས་ཡག་པོ་གྲག་མ་ཐུབ་མཁན། སྐད་ཆ་ཡག་པོ་བཤད་མ་ཐུབ་མཁན་ཟེར་དང་། ཀློག་ཡག་གི་ནུས་པ་མེད་པ། སེམས་ཁམས་ཏོག་ཙམ་རིག་པ་སྐྱོན་ཡོད་པ་འདི་འདྲས་མང་མང་མང་དུ་འགྲོ། ད་དེ་ཧ་ལས་པ་ཛ་དྲག་དང་སེམས་འཚབ་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་བསམ་གྱི། ཕྲུ་གུ་འདི་འདྲའི་ཉུང་ཉུང་ཆགས་པའི་དུས་ཚོད་འདི་འདྲ་ཅིག་ལ། ཨ་ནི་ང་ཚོ་འདིའི་ནང་གི་ཕྲུ་གུ་ཉུང་ཉུང་འདིའི་ནང་ནས་གཞས་གྲག་ཡག་མེད་པ། སེམས་པ་ཐང་ཐང་མེད་པ། འདི་འདྲའི་རིགས་མང་པོ་བསྡད་ཡོང་གི་འདྲ་བྱས་ན། ཨ་ནི་དགོངས་པ་བཞེས་སྟངས་དང་སེམས་འཚབ་ཡོང་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཨང་། ད་སྐྱོན་ཅིག་ག་རེ་ཐུག་འདུག་ཟེར་ན། ང་ཚོ་བོད་པའི་མི་གིས་སོ་སོའི་ཕྲུ་གུ་ལ་སྐྱོན་སྐད་བཤད་མ་ཐུབ་ཡ་དང་། དཔེ་སེམས་པ་ཐང་ཐང་མེད་པ་བཟོ་འདྲ་ཡོད་པ་འདྲ་བྱས་ན། ད་རྒན་ལགས་ཚོ་གསུངས་པ་འདྲ་བྱས་ན་ངོས་ལེན་ཞུ་མི་འདུག་གསུངས་འདུག་ཨ། འདི་སྐྱོན་ཆེན་པོ་ཅིག་རེད་ད། སོ་སོའི་ཕྲུ་གུ་ལ་སྐྱོན་ཅིག་ཡིན་ན་འདི་ལ་ཡང་ཐབས་ལམ་ཅིག་བཙལ་ནས་སྨན་བཅོས་ག་ཅི་ག་བྱེད་དགོས་འདུག་དགེ་རྒན་ངོས་ནས་ཐབས་ཤེས་ག་རེ་བཏང་གི་འདུག་དམིགས་བསལ་གྱི་དགོས་མཁོ་ཅན་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱིས་མཐུན་འགྱུར་ཅིག་བྱ་དགོས་པ། དེ་ཚོ་སྔ་སང་ཙམ་ནས་ཐབས་ཤེས་བཏང་དགོས་པ་མ་གཏོགས། འདི་ངོས་ལེན་མ་བྱས་ནས་བཞུགས་པ་འདྲ་བྱས་ན། ཨ་ནི་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་རེད་ཞུ། གཞི་རྩའི་མེལ་བོན་གཙུག་ལག་དཔེ་སྟོན་སློབ་གྲྭ་འདི་བཞིན་ཕྱི་ལོ་2004་ལོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་སྤྱི་མའི་ཐོག་ལ་གཏན་ལ་ཕབ་པ་དང་འབྲེལ། སྲིད་བྱུས་འདི་ཉིད་ལག་བསྟར་དང་དཔེ་སྟོན་ཉམས་གསོ་ཆེད་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2005་ལོའི་ཟླ་བ་10་པའི་ཚེས་10་ཉིན་གསར་འཛུགས་ཀྱིས་དབུ་འཛུགས་གནང་བ་ཞིག་ཡིན་པ་རེད། མ་ཟད་མེལ་བོན་གཙུག་ལག་དཔེ་སྟོན་སློབ་གྲྭའི་མཚན་བྱང་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བ་ཞིག་ཡིན་པ་རེད། ཁ་སང་ཕྱི་ཚེས་9་རེས་གཟའ་ལྷག་པའི་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལོ་དུས་བཞི་པའི་སྐབས་སྤྱི་འཐུས་རྒྱུན་ལས་གཉིས་གསར་དུ་ཕེབས་པ་དང་གཞན་རྣམས་རང་འཇགས་བཞུགས་ཡོད་ཅིང་། དེ་ཡང་བོད་མི་མང་མདོ་སྟོད་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་བོད་མི་མང་མདོ་སྨད་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་རྒྱུན་ལས་ནང་གསར་ཕེབས་བྱུང་ཡོད་པ་རེད། དེ་ཡང་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཁང་ནང་ལ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་འཛོམས་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་རྒྱུན་ལས་ནང་ལ་གསར་ཕེབས་སྤྱི་འཐུས་རྣམ་གཉིས་ལ་འཚམས་འདྲི་དང་སྦྲགས། སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཚོགས་ཆུང་ལོ་དུས་བཞི་པའི་ནང་སྡེ་ཚན་དང་སྤྱི་འཐུས་མི་འགྲོ་ཆ་བགོས་གནང་བ་ཁག་གསལ་སྟོན་གནང་འདུག། དེ་ཡང་སྤྱི་འཐུས་རྒྱུན་ལས་ཚོགས་ཆུང་གི་ལོ་དུས་བཞི་པའི་ནང་སྡེ་ཚན་གསུམ་ལ་སྤྱི་འཐུས་མི་འགྲོ་ཆ་བགོས་གནང་བར། རྒྱུན་འབྲེལ་སྡེ་ཚན་ཁོངས་སུ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། ཆབ་སྲིད་སྡེ་ཚན་ཁོངས་སུ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། ད་ག་ནང་བཞིན་འཛིན་སྐྱོང་རྟོག་ཞིབ་སྡེ་ཚན་ཁོངས་སུ་སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་བཅས་ཐུགས་གཏན་འཁེལ་འདུག། གཞི་རྩའི་སྐབས་17་པའི་བོད་མི་མང་སྤྱི་འཐུས་ལོ་དུས་གསུམ་པའི་རྒྱུན་ལས་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་དང་། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་རྣམ་གཉིས་རྒྱུན་ལས་ནས་ལས་འཁྱུར་གནང་ཡོད་པ་དང་། སྐབས་དེར་ལས་འཁྱུར་སྤྱི་འཐུས་རྒྱུན་ལས་རྣམ་གཉིས་ལ་ཕེབས་སྐྱེལ་གྱི་ཆ་སྟོན་བཤམས་ཡོད་པ་རེད། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་ལྟར། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ཉེ་ལམ་ཕྱི་ཚེས་8་དང་9་ཉིན་གྲངས་གཉིས་ཀྱི་རིང་ཤྲི་ན་གར་དུ་ཡོད་པའི་བོད་པའི་སློབ་གྲྭ་དང་གཞིས་ཆགས་ཁག་ལ་འཚམས་གཟིགས། ལྷག་པར་དུ་ལ་དྭགས་ཀར་གིལ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་ཁྱབ་པ་མཇལ་འཕྲད། ས་གནས་བོད་མིའི་ཁྲོམ་ས་ཁག་ལ་གཟིགས་སྐོར་སོགས་གནང་ཡོད་པ་རེད། དེ་ཡང་ཁ་ཉིན་ཕྱི་ཚེས་8་རེས་གཟའ་མིག་དམར་ཉིན་སྤྱི་འཐུས་རྣམ་གཉིས་ནས་ཤྲི་ན་གར་ས་གནས་གཞོན་ནུའི་ཚོགས་གཙོ་ཨབ་དུ་ལ་བྷཊ་ལགས་དང་ལྷན་དུ་ཤྲི་ན་གར་བོད་པའི་སློབ་གྲྭར་འཚམས་གཟིགས་དང་འབྲེལ་དགེ་སློབ་རྣམས་དང་ཐུག་འཕྲད་ཀྱིས། སྤྱི་འཐུས་རྣམ་གཉིས་ནས་ལྷན་འཛོམས་ཡོད་པའི་དགེ་ལས་སློབ་མ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་དང་བོད་མིའི་སྒྲིག་འཛུགས་སྐོར་ལ་ངོ་སྤྲོད། ད་ག་ནང་བཞིན་རྒྱལ་སྤྱིའི་སྟེང་བོད་ཀྱི་གནས་བབ། རྒྱ་ནག་གཞུང་གིས་བོད་ས་བཙན་འཛུལ་བྱས་པ་ནས་ད་ལྟའི་བར་གྱི་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་འདུག། གཞན་ཡང་དེ་ཉིན་སྤྱི་འཐུས་རྣམ་གཉིས་ནས་ཤྲི་ན་གར་ཁུལ་དུ་ཡོད་པའི་བོད་པའི་གཞིས་ཆགས་ཁག་གསུམ་ནང་ལ་གཟིགས་སྐོར་དང་གནས་སྟངས་རྒྱུས་ལོན་ཡང་གནང་ཡོད་པ་རེད། ཁ་སང་རེས་གཟའ་ལྷག་པའི་ཉིན་སྤྱི་འཐུས་རྣམ་གཉིས་ཀར་གིལ་དུ་ཕེབས་ཐོན་གྱིས་ལ་དྭགས་ཀར་གིལ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་ཁྱབ་སྐུ་ཞབས་མོ་ཧམ་མད་ཇ་ཧྥར་ཨ་ཁུན་ལགས་དང་ཟངས་དཀར་ས་གནས་ནས་ཡིན་པའི་ཚོགས་མི་སྐུ་ཞབས་ཕུན་ཚོགས་བཀྲ་ཤིས་ལགས་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་སུ་ལ་དྭགས་ཀར་གིལ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྤྱི་ཁྱབ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཀྱི་གནས་སྟངས་ཐད་ལ་བཀའ་འདྲི་དང་མགོན་པོ་གང་ཉིད་མཆོག་ཞབས་པུས་གང་མྱུར་དྲག་སྐྱེད་ཡོང་བའི་སྨོན་འདུན་ཞུས་འདུག། མ་ཟད་སྐུ་ཞབས་ཁོང་གིས་ཟངས་དཀར་ཁུལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་རྒྱལ་བའི་ཕོ་བྲང་ཆེན་པོ་ཞིག་གསར་བཞེངས་གནང་བཞིན་ཡོད་སྐོར་གསུངས་ཤིང་། ཕོ་བྲང་གསར་བཞེངས་ལེགས་གྲུབ་བྱུང་མཚམས་མགོན་པོ་གང་ཉིད་མཆོག་ཟངས་དཀར་དུ་གདན་འདྲེན་ཞུ་ཐབས་གནང་རྒྱུ་ཡིན་པ་གསུངས་འདུག། གཞན་ཡང་མཇལ་མོལ་སྐབས་སུ་སྤྱི་འཐུས་རྣམ་གཉིས་ནས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་སྐོར་ལ་ངོ་སྤྲོད་གནང་ཞིང་། ཁྱབ་ཁོངས་བོད་མི་ཚོང་པ་རྣམས་མཐུན་འགྱུར་རམ་འདེགས་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་འབྲེལ། མུ་མཐུད་བོད་མིའི་བདེ་དོན་ཐོག་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད་འདུག། གཞི་རྩའི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ཟླ་བ་འདིའི་ཚེས་20་བར་ལ་དྭགས་གླེ་བྱང་གཉིས་སུ་འཚམས་གཟིགས་གནང་རྒྱུའི་ལས་རིམ་ཡོད་པ་རེད། ཁ་སང་ཕྱི་ཚེས་9་རེས་གཟའ་ལྷག་པའི་ཉིན་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་གོ་སྒྲིག་འོག་ཉེ་ལམ་གསར་དུ་བསྐོ་གཞག་བྱུང་བའི་རྩིས་ཞིབ་ལས་བྱེད་རྣམ་པར་རྩིས་ཞིབ་ལམ་སྟོན་མ་དེབ་དང་སྒྲིག་གཞི་ཊེ་ལི་བཅས་ཀྱི་ཐད་ལ་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་དང་། ཟབ་སྦྱོང་དེ་ཡི་དབུ་འབྱེད་མཛད་སྒོར་རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས་དང་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དྲུང་འཕར་འཕྲིན་ལས་ཆོས་འཕེལ་ལགས། ཟུང་དྲུང་དཀོན་མཆོག་དབང་འདུས་ལགས་བཅས་གཙོ་བཞུགས་གནང་འདུག། རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ཐོག་ལ་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས། སྒྲིག་འཛུགས་ནང་ལ་ཕྱི་གསལ་ནང་གསལ་དང་ཡིད་ཆེས་འཕེར་བར་ཡོང་བར་རྩིས་ཞིབ་པ་རྣམས་ལ་འོས་འགན་ཆེན་པོ་ཡོད་སྐོར་གསུངས་ཤིང་། རྩིས་ཞིབ་པ་རྣམས་ནས་སྐྱོན་བཙལ་རྒྱུ་གཙོ་བོ་མ་ཡིན་པར། སྒྲིག་འཛུགས་སྲ་བརྟན་དང་ཚགས་ཚུད་ཡོང་བར་ཞབས་འདེགས་ཞུ་རྒྱུ་དེ་ཡིན་པ་ལམ་སྟོན་གནང་འདུག། སྤྱིར་རྩིས་ཞིབ་ཀྱི་ཟབ་སྦྱོང་འདི་བཞིན་ཟླ་བ་འདིའི་ཚེས་9་ནས་30་བར་གོ་སྒྲིག་ཞུས་ཡོད་པ་དང་། ཐོག་མའི་ཉིན་གྲངས་10འི་རིང་ཚོགས་བཅར་བ་རྣམས་ལ་རྩིས་ཞིབ་བྱེད་ཕྱོགས་དང་ཊེ་ལིའི་མཉེན་ཆས་བཀོལ་སྤྱོད་གནང་ཕྱོགས། དངུལ་ཐོ་བཀོད་ཐབས། དངོས་ཟོག་དང་ཞབས་ཞུའི་ཁྲལ་རིགས། ཊེ་ལི་བརྒྱུད་ནས་རྩིས་ཞིབ་བྱེད་ཕྱོགས་ཀྱི་ཐད་ལ་ཟབ་ཁྲིད་གནང་རྒྱུ་རེད་འདུག་ལ། དེའི་རྗེས་བདེ་སྐྱིད་གླིང་ཡན་ལག་རྩིས་ཞིབ་ལས་ཁུངས་དང་སྦེལ་ཀོབ་ཡན་ལག་རྩིས་ཞིབ་ལས་ཁུངས་བཅས་སུ་ཆེད་ཕེབས་ཀྱིས་དོན་དངོས་ཐོག་ནས་རྩིས་ཞིབ་བྱེད་ཕྱོགས་ཀྱི་མིག་སྟོན་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།